བཀྲ་ཤིས་བདེ་ལེགས། Welcome or welcome back to my channel. ཨ་ནི་ང་ཚོ་དེ་རིང་གོང་ས་མཆོག་མཇལ་ཁ་རག་རེད། ཨ་ནི་ང་ཚོ་ཚང་མ་དེ་ན་སྒུག་བསྡད་ཡོད་རེད། སློབ་གྲྭ་སྒུག་ཚང་མ་ཁྱོད་ཚོ་གཅིག་སྟོན་དགོས་ལ་གཅིག་ང་ཚོ་ད་ཐ་མ་ཡིན་ས། ད་ཚང་མ་སྒུག་བསྡད་འདུག་དེ་གནས་སྐོར་བ་འགྲོ་དེ་དང་ང་ཚོ་དེ་མཇལ་ཁ་ཞུ་མཁན་ཚང་མ་བསྡད་བསྡད་འདུག་ཨོ་ད་མི་ཚང་མ་མཇལ་ཁ་གནང་ས་སོང་། མཇལ་ཁ་གནང་ས་རེད། ཚང་མ་པར་རྒྱག་རེད་ཤག་ད་དེ་ཚང་མ་བློ་གསལ་གླིང་ལ་པར་རྒྱག་ག་སླེབས་ཤག་དེ། ངས་དེ་རིང་ཚང་མ་ལ་ཚོ་ཁ་ཅིག་སྐད་ཆ་དྲི་བ་ལ། ཨོ་ཚང་མ་ལོ། ཨ་ནི་དེ་རིང་ཡོད་ར་ང་ཚོ་ཝར་ན་སྤུ་གུ་དེ་ཚོ་ལ་ཡོད་ར་ཚོ་བ་ཅིག་སྐད་ཆ་དྲི་དགོས་བསམ་སོང་། དེ་རིང་ང་ཚོ་གོང་ས་མཆོག་མཇལ་ར། ཨ་ནི་འོན་ཏེ་ཕྱིན་ནས། ཨོ་ད་རིང་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལོ་རྒས་ཀྱི་རྗེས་ལ་མཇལ་ཁ་ཞུ་བའི་སྐབས་སུ་ཧང་སང་གི་ཚོར་བ་མ་འདྲ་བ་ཞིག་འདུག་ར། ཨ་ནི་ང་རང་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་འདི་ག་ལ་ཡ་ད་ད་ལྟའི་གོ་སྐབས་འདི་ཨ་ནི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་བརྒྱུད་བྱས་ནས་སྤྲད་པའི་སྐབས་ལ་དེ་བས་ཀྱང་ཅིག་སོ་སོ་ལ་འགན་ཆེན་པོ་ཞིག་ཡོད་བསམ་གྱི་ན་ནི་ཅིག་སེམས་ལ་བྱིན་རླབས་ཆེན་པོ་ཞིག་བྱུང་སོང་། ལགས་སོ་ཐུགས་རྗེ་གནང་། ཨ་ནི་ཆོས་དབྱངས་ཡར་ལངས་དང་། ད་ཚོ་སྐད་ཆ་དྲི་དགོས་ར་དེ་འདྲ་འདུག་གོ། ཚོ་དེ་རིང་གོང་ས་མཆོག་དངོས་སུ་མཇལ་དུས་ཙམ་པ་ཡ། ང་གཟུགས་པོ་གང་ཚོ་ད་ཙིག་ག་ཅིག་ཡོད་ར། ཚོ་ད་འགན་ཆེན་པོ་ཅིག་ཡོད་རེད་ལབ་ནས་ཚོར་བ་ཅིག་སླེབས་སོང་། ང་ཚོ་བོད་པ་ཅིག་ཡིན་པ་ཆ་ནས། ཨ་ནི་ང་དཔེ་སེམས་པ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་དེ་རིང་ངས་སྐྱིད་པོ་ཚོར་གི་འདུག་ང་འོ་དེ་ད་མིག་ཆུ་ཤོར་འགྲོ་ཤོར་འགྲོ་བྱས་སོང་ད་ར། ཡིན་ནའི་གདོང་ལ་ཁ་ལ་སྐུ་སྲུང་བ་དེ་ཚོ་མང་པོ་འདུག་ཨ་ནི་ང་མིག་ཆུ་ཐོན་པ་མིག་ཆུ་ནང་ལ་འཛུལ་སོང་རང་ཅག་ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྐྱིད་པོ་བྱུང་སྐྱིད་པོ་བྱུང་སྐྱིད་པོ་བྱུང་ས་རེད། ཨ་ནི་འདི་རང་རེད། ལགས་སོ་ཐུགས་རྗེ་གནང་། ཨོ་མཚོ་མོ་ལགས། ད་ད་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་ཨ་ནི་ཁྱེད་རང་ལ་ཚོར་བ་ག་འདྲ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཅིག་ད་ཅེ་ནལ་ལ་བ་ལ་ད་བ་འདི་ལ་ཡ། ཨ་ནི་དང་པོ་ང་ག་ལ་འོ་སོང་ང་ཚོར་བ་འདི་ཡོད་ད། དང་པོ་ཁྱེད་རང་ཞེ་སྡང་ཚོར་བ་ཅིག་སྐྱེས་ས་རེད། དར་སི་རྒྱ་འགྲོ་ཚོར་བ་ཅིག་སྐྱེས་ས་རེད། ཨ་ནི་ཁོང་འགྲམ་ན་ད་ང་ད་ལྟའི་སྤྲོ་ཡོད་དུས་ག་ལ་ཡོད་ད། ད་ངུ་ཤོར་འགྲོ་ཤོར་འགྲོ་ཅིག་ས་ར། ཡིན་ནའི་མིག་ཆུ་དེ་ཡིན་པ་དཀའ་ཡོད་ད། ཨ་ནི། འདི་ཞོར་ལ་ཨ་ནི་ལ་དང་ཁ་ཤས་དཔེ་མང་པོ་ངུ་བསྡད་ཤག་ཡ། ཨ་ནི་སེམས་པ་ད་དཔེ་མང་པོ་སྐྱོ་སོང་། ཨ་ནི་གཞུག་ལ་ཨ་ནི་ང་ཚོ་ཕྱག་འཚལ་བ་འགྲོ་དུས་ལ་ཕྱག་འཚལ་ཡོད་མ་རེད་ཟེར་ཡ། ཡིན་ནའི་ང་གང་ཐུབ་ཐུབ་ང་ཕྱག་འཚལ་བྱས། ཨ་ནི་ཚོར་བ་འདི་ཡོད་ད་དཔེ་སྐྱིད་པོ་དང་ཨ་ནི་ད་ག་ལ་ཡོད་ར། མི་ཚང་མ་ལ་མཇལ་ཡ་རག་གི་ཡོད་མ་རེད་ར། མཇལ་ཁ་རག་གི་ཡོད་ན་ད་རག་གི་མ་རེད། ཨ་ནི་ད་ང་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་འོ་འདི་མཐོ་རིམ་སློབ་མ་ད་ང་ཚོ་ད་ལྟ་ཅིག་མཐོ་རིམ་སློབ་མ་ཚོགས་ཆེན་ཅིག་ད་ལྟ་ང་ཚོ་དེ་ལ་18པ་ཅིག་རེད་ཡ། འོ་འདི་ལ་ང་ཐེངས་མ་དང་པོ་སླེབས་ཡ། ཨ་ནི་ང་ག་ལ་ཡོད་ད་དེ་ལ་སླེབས་ནས་ང་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་ལ་སླེབས་ནས་ང་ད་ཅིག་གྲུབ་སོང་། ང་ཅིག་ཤེས་སོང་རོགས་ཅིག་སོང་སོང་། ཐུགས་རྗེ་གནང་། ལགས་སོ། ད་རིང་གོང་ས་མཆོག་མཇལ་ཁ་ཞུ་བ་ཐེངས་དང་པོ་ཡིན། ཨ་ནི་ང་རང་ལ་མཚོན་ན་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། དེ་རིང་འདུག་ཨ་ནི་སྐྱབས་མགོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདུག་མཇལ་ཁ་རག་པ་དེ་དངོས་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་ཚོར་གྱི་འདུག་ར། ང་རང་སྐྱིད་པོ་ཞེ་པོ་བྱུང་ཟེར་ར། ད་དེ་སྤྱི་བཏང་ནས་ད་གོ་སྐབས་དེ་མི་ཚང་མ་འདུག་རག་ཡ་མ་རེད་ར། དམིགས་སུ་བཀར་ནས་ད་མི་དུང་ཕྱུར་1་སང་ད་ང་ལ་འདུག་གོ་སྐབས་ཐོབ་པ་དེ་དངོས་གནས་ག་རེ་ང་སྐྱེ་བ་སྔ་མ་བསོད་བདེ་བསོད་ནམས་ཞེ་པོ་བསགས་རེད་དྲན་གྱི་འདུག་ང་ད་རང་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ཡེ་ཤེས་ལགས། ད་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་ཨ་ནི་ཚོར་བ་ག་འདྲ་འདུག་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ལས་མི་ཡོད། བསོད་ནམས་ཆེན་པོ་དཔེ་ཚོར་སོང་། ཨ་ནི་ཚང་མ་ལོ་ཨ་ནི་མོ་ཅིག་ཅེ་ནལ་ལ་ཚོགས་ཞུགས་ཞུ་ཞེས་སབ་སི་ཀ་རབ་བྱེད་ཞེས། ཐུགས་རྗེ་གནང་། Bye bye. ཨོ་ད་ང་ཚོ་དེ་ནོར་བུ་རི་ལ་སླེབས་ཡོད་རེད་ད། ཨོ་དེ། ལགས་སོ། वीडियो डालो, यूट्यूब डालो, चलता है। ཡ་ཡ། ཨ་འདི་རྒན་ལགས་ཁ་ལག་བྱེད་དགོས། རྒན་ལགས་དེ་ཁ་ལག་ག་ཅིག་སྤྲད་དགོས་རེད། གཟའ་ལྷག་པ། གཟའ་ལྷག་པ་ཡིན་ཙང་དེ་རིང་རྒན་ལགས་ཁ་ལག་བགོ་བཤའ་རྒྱག་ད་ག་ལྟ་བ་སྤྲད་དགོས་རེད། ཨ་ལ། ད་ལོ་གསུམ་འགྲོ་ཚར་རེད། ལོ་གསུམ་རྒན་ལགས། ལགས་སོ། རྒན་ལགས་མཚན་གང་ཡིན་ན། ང་ཚེ་རིང་། ཚེ་རིང་། ཚེ་རིང་དབང་འདུས། ཚེ་རིང་དབང་འདུས། ད་དེ་རྒན་ལགས་དེ་ལ་ཁོ་ཚོ་གདོང་མ་སྟོན་བ་ར། ཁ་ལག་བགོ་བཤའ་རྒྱག་གི་འདུག་སྔ་མོ་རེད་འདུག་ཡ། སབ་ཇི་དཱལ་གཅིག་དེ་གི་བག་ལེབ་སྐམ་པོ་དེ། ཆ་ཆ་པོ་ས་དེ། ཨོ་པི་ཁི་ལ་ས་སི་ཏོ་རེད། རྒན་ལགས་རྒན་ལགས་རང་མོས་ཐོག་ནས་སྤྲད་དགོས་རེད། མ་རེད། རིན་པོ་ཆེ་གནང་དགོས་རེད། རིན་པོ་ཆེ། ལགས་སོ། ཆུང་ཚང་རིན་པོ་ཆེ། གྲྭ་རྒྱབ་ཆུང་ཚང་རིན་པོ་ཆེ། ལགས་སོ། ཨ་ནི་དེ་ང་ཚོ་དེ་ལ་ཁ་ལག་ཡོད་ར། ནོར་བུ་རི་ལ་གཟའ་ལྷག་པ་རྟག་པ་ནང་བཞིན་མི་དེ་ཚོ་ལ་ཁ་ལག་བྱེད་པ་བཏང་གི་ཡོད་རེད། ལགས་སོ། ཨ་ནི། ནོར་བུ་རི་དེ་ཞག་ཉལ་ཐོག་དེ་ག་ཞག་འདི་གྲྭ་ཡ་ཆུང་ཚང་རིན་པོ་ཆེ། ཆུང་ཚང་རིན་པོ་ཆེ། ཨོ་ཆུང་ཚང་། ཆུང་ཚང་རིན་པོ་ཆེ། ཨོ་གྲྭ་ཡ་ཆུང་ཚང་། གྲྭ་ཡབ་ཆུང་ཚང་། གྲྭ་ཡབ་ཆུང་ཚང་རིན་པོ་ཆེ་ཁོང་སྦྱིན་བདག་རེད་གསུངས་སོང་། གཟའ་ལྷག་པ། ད་ཡག་པོ་ལས་ཀ་ཡག་པོ་ཞིག་ལས་ལ་བྱུང་ཡོད་དོ། ཨ་འདས་གོང་ས་མཆོག་གི་བཞུགས་ཁྲི་འདྲ་བོ་དང་ཚང་མ་རེད། བྲོ་བ་ཅིག་བལྟ་དགོས་ལ་ཟེར། ཁྱོད་རང་གི་ག་འདྲ་དང་། ཞིམ་པོ་དང་། ཁྱི་ཅི་རི་མངར་མོ་འདྲ་བོ་འདུག་ཁྱི་ཅི་མངར་མོ་འདྲ་བོ་དེ། ཨ་ལ། ཁྱི་ཅི་རི་འདྲ་བོ་དེ། ཨ་ཅེ་ཅིག་བྲོ་བ་བལྟ་མ། ཞིམ་པོ་དང་། ད་ང་ཚོ་ལས་བོད་པ་དེ་ཚོ་ལས་ཀ་ཡག་པོ་བྱེད་ད། ཨ་ནི་ང་སོང་ཙང་བླ་མ་ཁོང་ག་ཇི་མིན། ལ་ཟེར་ག་ལ།